ཀི་ཀི་ཁ་པར་དང་ཨའི་ཕེཌ་འདི་ཚོ་ཚང་མ་ང་ཚོས་གློག་གསོག་སྟངས་མ་འགྲིག་པའི་རྒྱུ་མཚན་གྱིས་ཚང་མ་དཀྲུག་པན་སྐྱོན་བྱུང་འདུག་གི། ཚང་མ་ཁམས་བཟང་། ང་བཀྲ་ཤིས་ཡིན། དེ་རིང་ང་ཚོས་ངེས་པར་དུ་མཉམ་འཇོག་དགོས་པའི་གནད་དོན་ཅིག་བཤད། དེ་ཅི་རེད་ཟེར་ན། ང་རང་གི་ཡུལ་མི་མང་པོ་ཞིག་གིས་ཀུ་ཤུ་ཁ་པར་15དང་། དེ་མ་ཡིན་པ་ང་ཚོའི་ཀུ་ཤུ་ཨའི་ཕེཌ་པོ་རོ་དང་ཨའི་ཕེཌ་མི་ནི་འདི་ཚོ་གི་གློག་གསོག་སྟངས་མ་འགྲིག་པའི་རྒྱུ་མཚན་གྱིས་དཀྲུག་པན་ནང་ན་སྐྱོན་བྱུང་འདུག་གི། ང་ཚོས་ངེས་པར་དུ་ཤེས་དགོས་རྒྱུ་ཞིག་ལ། འདི་འདྲ་བྱས་ནས་རང་གི་གློག་གསོག་སྟངས་མ་འགྲིག་པའི་རྐྱེན་གྱིས་དཀྲུག་པན་ནང་ན་སྐྱོན་བྱུང་སོང་ན། ཀུ་ཤུ་ཚང་གིས་འགན་རྩ་ཉིད་ནས་མི་འཁུར་ནི་མི་ཚད། དཀྲུག་པན་ནི་ལས་སླ་ཧ་ཅང་གོང་ཆེ་ལེ་རེད། དེའི་རྒྱུ་མཚན་གྱིས་ཞབས་ཀྱི་གློག་གསོག་སྟངས་དག་ང་ཚོས་ངེས་པར་དུ་གཟབ་དགོས། དང་པོ། གློག་གསོག་སྐུད་པའི་གསོག་ཁང་ནང་གི་ང་ཚོའི་ཟངས་སྐུད་མང་ཉུང་མི་འདྲ་བའི་རྒྱུ་མཚན་གྱིས། གལ་ཏེ་ང་ཚོའི་གློག་གསོག་སྐུད་པ་ཚང་མས་ང་ཚོའི་ཀུ་ཤུ་ཁ་པར་15དང་ཨའི་ཕེཌ་འདི་ཚོ་གང་འདོད་དུ་གསོག་ན། ཚབས་ཆུང་ན་ང་ཚོའི་ཀུ་ཤུ་ཁ་པར་15འདི་གློག་གསོག་མི་ཐུབ་པ་རེད་བ་དང་། ཚབས་ཆེ་ན་ཁྱེད་རང་གི་ཀུ་ཤུ་ཁ་པར་15ཡང་ན་ཨའི་ཕེཌ་དེ་གི་དཀྲུག་པན་གསོག་འགྲོ་བའི་ཉེན་ཁ་ཡོད། རབ་ཡིན་ན་ཁྱེད་རང་གི་ཁ་པར་དང་ཨའི་ཕེཌ་དེའི་ཡུན་རིང་གི་གློག་གསོག་སྐུད་པ་དེ་གསོག་རྒྱུ་ནི་ཧ་ཅང་གལ་ཆེ། གཉིས་པ། རྒྱུ་སྤུས་དང་ཚད་གཞི་མི་གཅིག་པའི་གློག་གསོག་སྒམ་དེ་ཚོ་གིས་གང་འདོད་དུ་གསོག་པ། ང་ཚོས་ད་ལྟ་ཚོང་ར་ནས་ཡོད་པའི་གློག་གསོག་སྒམ་མང་ཆེ་ཤོས་ནི་ང་ཚོའི་ཨན་ཌྲོ་ཁ་པར་ལ་བསྟུན་ཤེས་བྱས་ནས་བཟོས་ཡོད་པའི་རྒྱུ་མཚན་གྱིས། གལ་ཏེ་ཁྱེད་རང་གི་གློག་གསོག་ཁང་མི་མཐུན་པའི་ཀུ་ཤུ་15དང་ཡང་ན་ཨའི་ཕེཌ་པོ་རོ་འདི་ཚོ་གསོག་རྩིས་བྱས་ན། ཡང་ཁྱེད་རང་གི་ཨའི་ཕེཌ་དང་ཀུ་ཤུ་ཁ་པར་དེ་གི་དཀྲུག་པན་གསོག་པའི་ཉེན་ཁ་ཡོད། མཐའ་མཇུག་ཁྱེད་རང་གི་ཀུ་ཤུ་ཁ་པར་15དང་ཨའི་ཕེཌ་པོ་རོ་ཡང་ན་ཨའི་ཕེཌ་མི་ནི་སྤྱོད་མཁན་གྱི་གྲོགས་པོ་དག་ལ་བརྙན་འདི་བརྒྱུད་སྐུར་གྱིས་དང་ཕན་ཐོགས་པ་མ་ཚད། ཡང་ཁྱེད་རང་གི་ཉར་ཚགས་གྱིས་དང་མ་འོངས་པ་ཁྱེད་ལ་ཕན་ཐོགས་ཤོག་ཤོག་ཡིན། ཚང་མ་བཀའ་དྲིན་ཆེ།